བོམ་ཌི་ལ་གི་ད་ན་ཝེ་སི་ཀ་མིང་བོང་གོང་གི་ནི་དེ་དགོན་པ་དེ་ཐུབ་མཆོག་དགའ་ཚལ་གླིང་དགོན་པ། འདི་ཡུལ་མི་ཚོ་དེ་ལོ་ཝར་དགོན་པ་ལ་གོ་རེད། ནམ་རྒྱུན་ཁོང་ཚོ་ལས་སླ་པོ་བྱས། ནང་དུ་དེ་དགོན་པ་དེ་སྔ་མོ་ད་བོད་རང་བཙན་ཤོར་ནས་ཕྱི་ལོ་90 59 58་ཐོག་པ་ནས་འགོ་བཙུགས་མེད། དེ་ནས་འགོ་བཙུགས་ནས་མི་མང་རང་གིས་དེ་བཞེངས། བཞེངས་ནས་འདི་གུ་རུ་རིན་པོ་ཆེ་སྐུ་ཐོག་གོང་མ་ཡར་ཕུལ། ཕུལ་ནས་ཨ་ནི་འདི་རིན་པོ་ཆེ་གིས་ནི་བདག་ཉར་གནང་ནས་ད་ལྟ་བར་དུ་འདི་དགོན་པ་གནང་ཞོར། དེ་ནས་ན་རིན་པོ་ཆེ་སྐུ་ཞིང་ལ་ཕེབས་ནས་སྐུ་གོང་མ་དེ་སྐུ་ཕྲེང་12པ། ཨ་ནི་གུ་རུ་སྤྲུལ་སྐུ་རིན་པོ་ཆེ་བསྟན་འཛིན་འཕྲིན་ལས་རྣམ་རྒྱལ་ཁོང་གིས་འགན་བཞེས་ནས་ད་ལྟ་བར་དུ་རིན་པོ་ཆེ་གིས་དེ་བཙན་གྱིས་གནང་ཞུ་བ་རེད། ད་འདི་ན་ཡ་ད་གྲྭ་པ་ཚོ་ནི་གྲྭ་པ་དངོས་གནས་60 70་ལ་འདི་ཡར་མར་བསྡད་དེ་སྐོར་ད་60 70་ཡར་མར། ཡིན་ནའི་ད་འདི་ལོ་གསུམ་བཞི་ཙམ་སྔོན་ལ་ཡ་སྤུ་གུ་ཆུང་བ་གྲྭ་ཕྲུག་ཆུང་བ་ཚང་མ་ལ་མེད་ཟུར་དུ་སློབ་གྲྭ་བཙུགས་ནས་གུ་རུ་བསྟན་པའི་སྒྲོན་མེ་བིདྱ་ལ་ཡ་དེ་གུ་རུ་བསྟན་པའི་སྒྲོན་མེ་སློབ་གྲྭ་འོ་དེ་བཙུགས་ནས་དེ་སློབ་གྲྭའི་ནང་ད་གྲྭ་ཕྲུག་དེ་ཚོ་བྱས་ད་འདི་ཕྱི་ལོགས་ནས་སྐྱ་བོ་སྤུ་གུ་བྱས་ད་སྤུ་གུ་77 78། འདི་སློབ་གྲྭ་ཟུར་དུ་བཙུགས་ནས་ད་སློབ་གྲྭ་རང་ཅན་འགྲོ་དེ་བ་དེ་ད་བར་རྒན་པ་11 12་ཡོད་རེད། འོ་དེ་དེ་ཆོ་ག་ཕྱག་ལེན་སྦྱངས་དེ་ནས་ལོ་ཞབས་བརྟན་དེ་ནས་ཕེབས་དགོན་པའི་བདག་པོ་རྒྱལ་དང་དུ་གནང་དེ་དེ་རྒན་དེ་ད་གཙོ་བོ་ཆ་ཚང་ད་འགྲོ་སོང་བཏང་ཡ་ད་ལྷ་མོ་ལོ་དགོན་གཞུང་རང་གི་བས་འཛིན་སྐྱོང་གནང་ཅན་ད་དུ་ནི་དེ་དེ་རེད། དེ་དགོན་པ་དེ་འོ་དེ་དཔོན་པོ་ཕེབས་མཁན་དང་ལོ་ཕེབས་མཁན་མང་པོ་ཡོད་དུས་ག་ལ་འདི་ཆུང་དྲགས་ནི་ད་འདི་དགོན་པ་འདི་ད་ལོ་ད་64་རང་ཞིག་འགྲོ་གི་རེད། ཨ་ནི་སྤུ་ཆོས་དེ་དགོན་པ་གསར་པ་གཞི་ནས་གསར་པ་བཞེངས་སྐུ་ཡངས་པོ་ཞིག་བཞེངས་ཨིན་ཏེ། མདུན་དེ་ཐོག་ཚད་གསུམ་བྱས་རྒྱབ་ལོགས་ལ་ཐོག་ཚད་ལྔ། ཐོག་ཚད་རྩེ་དེ་སྐུ་མདུན་གོང་ས་སྐྱབས་མགོན་ཆེན་པོ་རིན་པོ་ཆེ་གཟིམ་ཆུང་བྱས་དེའི་འོག་ལ་བླ་ཆེན་ཁག་གཟིམ་ཆུང་བྱས་དེའི་འོག་ལ་ཨ་ནི་མཁན་པོ་ན་རིན་པོ་ཆེ་ཁོང་རང་གཟིམ་ཆུང་ཨ་ནི་སྐུ་འཁོར་རྣམ་པ་བཞུགས་ས་འོ་ནས་དེའི་འོག་ལ་ཨ་ནི་འདུ་ཁང་ལྟེ་བ་བྱས་འདུ་ཁང་ནང་ལ་འདི་ཡོད་རེད་ད་སྐུ་དེ་སྐུ་དེ་སྐུ་བདུན་ཡོད་རེད། གཙོ་བོ་རྟེན་གཙོ་དེ་ནི་རྒྱལ་བ་སངས་རྒྱས་ཤཱཀྱ་ཐུབ་པ་བྱས་འཇམ་དབྱངས་གཉིས། ཨ་ནི་ནས་རྗེ་རིན་པོ་ཆེ། གུ་རུ་རིན་པོ་ཆེ། རྗེ་བཙུན་སྒྲོལ་མ། འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་སྐུ་ཚང་མ་བལ་ཡུལ་ལྔ་ནས་ད་འདི་བཞུགས་སུ་གསོལ་ཡོད་རེད། ད་བ་དེ་བཞིན་ད་ལོ་གཅིག་ནང་བའི་མགྱོགས་པོ་གྲུབ་པའི་གི་འདི་རེ་བ་རྒྱབ་པའི་སྐོར་རེད། འོ་དེ་ད་དེ་བྱུང་ནས་ཡོང་དུས་ཚང་མ་ལས་ཀ་ནས་ལས་སླ་པོ་འདི་ཡོང་བ་རེད། ཨ་ནི་འདི་ཚོ་ཚང་མ་ལོ་ད་སྐུ་ལས་སྐྱོན་མཁན་རིན་པོ་ཆེ་དང་རིན་པོ་ཆེ་དེ་བ་ལ་ཡ། ཕྱག་མཛོད་དང་ཨ་ནི་ལས་བྱེད་དོ་དམ་པ་ཚང་མ་དགོན་པ་དགོན་པའི་དོ་དམ་སློབ་གྲྭའི་སློབ་གྲྭའི་དོ་དམ་པ་འདི་ཡོད་རེད། ཁོ་རང་ཚོ་གི་ཨ་ནི་འདི་ག་ཟེར་རེད། ད་ཕྱག་ལས་ཧུར་ཐག་ཧུར་ཐག་པ་དང་གནང་བྱས་ནས་ད་ལྟ་ཨོ་ཙི་ཆགས་བསྡད་ཡོད་རེད། ད་ལྟ་མ་འོངས་པའི་ནས་འདིར་ག་ལེ་ག་ལེ་རིན་པོ་ཆེ་ཡར་རྒྱས་དང་ཨ་ནི་འདི་འདྲ་རེད། ད་འོ་དགོན་པ་འདི་ད་བོམ་ཌི་ལ་ནས་དགོན་པ་རྙིང་ཤོས་འདི་རེད། ད་སྔ་མོ་སྔ་མོ་ད་དགོན་པ་དང་པོ་དང་པོ་ཆགས་ཡོད་དེ་འདི་ཆགས་རེད། དེ་བྱས་ནས་ད་ལྟ་བར་དུ་དེ་རྙིང་པའི་གཟུངས་ལ་ཨ་ནི་རྙིང་པ་དང་རང་འཇགས་བཞག་ནས་མ་གཏོར་ཏེ་བུ་དེ་གསར་པ་བཞེངས་ཨ་ནི་འདི་འདྲ་འདི་འདྲ་བྱས་ནས་འཛིན་སྐྱོང་གནང་དང་རིན་པོ་ཆེ་རང་གིས་གནང་དང་གནང་བཞིན་པ་རེད། ཨ་ནི་འདི་བ་དགོན་པ་ཞིག་མཐུན་རྐྱེན་རོགས་རམ་དེ་མངའ་སྡེ་གཞུང་དང་ཨ་ནི་འདི་བ་ཡུལ་མི་ཁག་ཏུ་ཞལ་འདེབས་ནས་འདི་བའི་ཞུས་བྱས་ནས་འདི་ནས་འགྲོ་སོང་བཏང་ནས་ནས་འདི་ལས་ཀ་ཇི་ལྟར་བྱེད་བཞིན་པ་རེད།